ད་25ཉིན་མོ་ཨ་ནི་ཁོ་རང་ཚོ་ད་ལྟ་སྦྱིན་བདག་དེ་ནང་ལ་ཡ་གང་ག་ཚོགས་བྱས་བདེ་མཆོག་གི་ཚོགས་ཕུལ་བ་རེད། མྱ་ངན་མཆོད་པ། ཨོ་དེ་དུས་ཨ་ནི་ད་བཞུགས་ཁྲི་སྒང་ལ་བཞུགས་བྱས། རྒྱལ་བ་རིན་པོ་ཆེ་གི་སྐྱོ་བའི་གླུ་དབྱངས་མཆོད་པ་དེ་དེ་དུས་ཕུལ་བ་རེད། དེ་བྱས་བྱས་ཨ་ནི་གང་ག་གིས་དེ་ཨ་ནི་ཀློག་བྱས། ང་ཚོ་ད་ནི་གཞན་རྒྱལ་བ་ཚངས་དབྱངས་རྒྱ་མཚོ་རྣམ་ཐར་དེ་ཚོ་ང་ཚོས་བཤད་ཐུབ་ཡ་ཡོད་མ་རེད། མི་ང་ལྟ་བུ་གིས་བཤད་ཐུབ་ཡ་ཡོད་མ་རེད། ད་མ་བཤད་རང་བཤད་རེད། ལྷག་པའི་ལྷ་ཚོགས་བླ་མ་དེ་ལྟ་བུ་ཨ་ནི་བོད་ཁ་བ་གངས་ཅན་ཞིང་མོན་ལུང་པར་འཁྲུངས། དེ་འདྲའི་ཕེབས་པ་ཧ་ལས་པ་བསམ་བློ་བཏང་ཡོང་དུས་ཧ་ལས་པ་སངས་རྒྱས་དངོས་ཕེབས་པ་རེད། འདི་ཧ་གོ་བ་མ་རེད་མི་ཚོས། འདི་ཧ་གོ་ཡག་ཆེད་དུ་གཉིད་དཀྲོག་ཡག་ཆེད་དུ་མཁས་པ་ཡིན་ནའི་མི་གཅིག་ལ་ཡིན་ནའི་བཤད་བྱས་ཧ་གོ་དགོས་པ། གྲྭ་པ་ཡིན་ན་འདྲ། མཁས་པ་ཡིན་ན་འདྲ། སུ་ཡིན་ནའི་གྲྭ་པ་སུ་དང་སུ་ཡིན་ནའི་སློབ་གྲྭ་གཞོན་སྐྱེས་དང་དེ་ཚོ་གང་ག་གི་ཚིག་རྐང་བཞི་མ་གཏོགས་ཟིན་མ་ཐུབ་ནས་སེམས་ཀྱི་ལྟ་སྟངས། ཨ་ནི་དེ་འདྲའི་ལུགས་སྲོལ་དེ་ལུང་པ་ནང་དར་བ་ཡིན་ན། ལུང་པ་ནང་ལ་ལྷ་ཀླུ་གཞི་བདག་དཀར་ཕྱོགས་སྐྱོང་བའི་ལྷ་ཐམས་ཅད་ཨ་ནི་དགའ་ནས། ལུང་པ་ནང་ལ་ཞི་བདེ། ཨ་ནི་བྱ་བ་ལམ་འགྲོ། དེ་འདྲའི་ཡོང་དགོས་ཨ་རེད། ཆར་ཆུ་དུས་ཆུ་འབབ་པ། ཨོ་དེ་འདྲའི་ཡག་པོ་ཡོང་ཡག་རྟེན་འབྲེལ་ཡོང་དགོས་ཨ་རེད། དེའི་ཆེད་དུ་ཨ་ནི་ངས་དེ་གཏམ་མི་ཤེས་ནས་ཤེས་མདོག་མདོག་ཧ་མ་གོ་ནས་གོ་མདོག་མདོག་ཟེར་ངས་མ་ཤེས་རང་ཤེས་བྱེད་དགོས་ཟེར། ད་དེའི་ནང་ལ་ཉན་མཁན་ཁོ་རང་གི་སློབ་མ་དེ་གས་རེད། སོག་པོ་དེ་རེད། དབུས་ནས་མི་མང་པོ་ཡོད་པ་རེད། བདེ་མཆོག་ཚོགས་ཕུལ་དུས་བཞུགས་ཁྲི་སྒང་ནས་མར། རྗེ་དུས་གསུམ་སངས་རྒྱས་འགྲོ་བའི་མགོན། འཕགས་བློ་བཟང་ཡེ་ཤེས་ཞབས་ལ་འདུད། ཁོ་རང་གི་ད་དགུང་ལོ་14ལ་གཙང་སྣ་དཀར་རྩེ་མཚོ་ནང་ན་ཡང་གཙང་སྣ་དཀར་རྩེ་ལ་གདན་འདྲེན་ཞུས། ཟླ་བ་བདུན་པ་ནང་ནས་གཙང་སྣ་དཀར་རྩེ་ལ་ཡང་དགེ་ཚུལ་སྒྲུབ་གནང་། ཁོ་རང་ད་བླ་མ་གཙོ་བོ་གཙང་པཎ་ཆེན་རིན་པོ་ཆེ་བློ་བཟང་ཡེ་ཤེས་ཡིན་པ་རེད། གཞན་འགྲན་གྱི་སྟོན་མེད་རྣམ་གསུམ་བཞུགས། དུས་རྟག་ཏུ་འབྲལ་མེད་སྤྱི་བོར་བྱིན། པཎ་ཆེན་བློ་བཟང་ཡེ་ཤེས་ཞེས་མ་ཚད་པའི་བཀའ་དྲིན་འགྲན་ཟླ་མེད་པ་དེ་ཙམ་ཅིག་བཞུགས་ཡོད། དེ་ཚོ་གང་ག་ངས་དུས་རྟག་ཏུ་མ་བྲལ་བ་ང་རང་སྤྱི་བོ་ལ་ཡང་སྒོམ་བྱས་མཆོད་པ་ཕུལ་གྱི་ཡོད། བཀའ་དྲིན་དྲན་གྱི་ཡོད་གསུངས་ཡིན་པ། མི་ང་ཡི་སྐྱོ་གླུ་ལེན་པ་ལ། ཁྱེད་སྡེ་ཚོགས་རྣམས་ཀྱིས་ལེགས་པར་ཉོན། ང་གངས་ལྗོངས་ཡུལ་ནས་འཁྱམས་པ་དང་། ཁྱེད་མཐའ་འཁོབ་ཡུལ་དུ་སྐྱེས་པ་གཉིས། དེ་གསུངས་འདུག་ག་རེ་གསུང་གི། ད་ཚིག་རྐང་བཞི་དེ་ག་རེ་གསུང་གི་ཡོད་ཟེར་ན། མི་ང་ཡི། ཨ་ན་ད་སྐྱོ་རབས། ཐུགས་སྐྱོ་བའི་སྐྱོ་རབས། ཨ་ན་ངའི་གླུ་དབྱངས་དེ་ལེན་དུས་ཙམ་པ་ལ། ཁྱོད་དེར་ཚོགས་མི་ཚང་མས་ཀྱིས་ཨ་ནི་ཡག་པོ་ཅིག་ཉན་ཤོག་ཟེར་དུས་མི་སྣའི་ཚོགས་དེ་ཡིན་གཅིག་པོ་མ་རེད། འདི་ཚོ་གང་ག་མཁྱེན་ནས་ང་ཚོ་མར་ནས་དེ་དར་གི་རེད། མར་ནས་དེ་ཨ་ནི་དེ་ཐོས་གི་རེད། དེ་གང་ག་ལ་གསུང་དགོས་པ་རེད། སངས་རྒྱས་ཟེར་མཁན་དེ་ཁ་ཐུག་ཁ་ཐུག་མ་རེད་ད། མ་འོངས་དུས་གསུམ་ཆ་ཚང་བསྡུས་བྱས་གསུངས་ཡོང་དགོས། ང་གངས་ལྗོངས་ཡུལ་ནས་འཁྱམས་པ་དང་། ཁ་བ་གངས་ཅན་ཞིང་ནས་ཡང་འཁྱམས་ཡོང་མཁན་མི་དང་། ཁྱོད་ཨ་ནི་མཐའ་འཁོབ་ལུང་པ་དེ་ལ་སྐྱེ་མཁན་གཉིས། ཉིན་བཟང་དགུ་འཛོམས་པའི་ཚེ་ལ་བཅར། རུས་ཆོས་དགུ་འཛོམས་པའི་སྦྱིན་བདག་ནི། ཆོས་ཟབ་དགུ་འཛོམས་པའི་ལྷ་འདུ་འདྲེ། དོན་འདོད་དགུ་འཛོམས་པའི་རྟེན་འབྲེལ་ཡོད། འདི་ག་རེ་གསུང་དགོས་ཟེར་ན། ད་དེ་རིང་ཚེས་གྲངས་བཟང་པོ་དགུ་འཛོམས་པའི་ཨ་ནི་ང་ཚོ་ཚེ་དེ་རིང་ཚེས་གྲངས་དེ་ལ་བྱས་པ་རེད། དེ་ནི་སྦྱིན་བདག་རུས་ཆོས་དགུ་འཛོམས་པ་ཟེར་ནས་ད་རིགས་བཟང་པོ་སྦྱིན་བདག་རྣམས། ཆོས་ཨ་ནི་རྩ་ཆེན་པོ་ཞེ་པོ་ཅིག་འཛོམས་པའི་དེ་དང་ལྷན་དུ་ང་ཚོ་དེ་རིང་དེ་འཕྲད་པ་རེད། དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་དོན་འདོད་དགུ་འཛོམས་པའི་གྲུབ་པའི་གི་རྟེན་འབྲེལ་ཡོད། མ་འོངས་པར་དེ་འདྲའི་དོན་འདོད་དགུ་འཛོམས་ཡག་རྟེན་འབྲེལ་ཡོད་ད་ཟེར་གསུང་གི་ཡོད་རེད། ངས་ཕ་ཡུལ་རྒྱབ་ཏུ་སྤངས་ལགས་ཀྱང་། ཁོང་འདི་ལ་ཕྲེང་བ་རྣམ་གསུམ་འདུག་ཡིད་འདི་ལ་ཆགས་པ་རྣམ་གསུམ་ཡོད། སེམས་འདི་ལ་ཚ་བ་རྣམ་གསུམ་གདའ། ད་དེ་རྒྱལ་བ་རིན་པོ་ཆེ་ངའི་ཕ་ཡུལ་མོན་གསུང་མ་རེད་བ། སྦས་དགོས་པ་རེད་བ། ཡབ་ཡུམ་དང་དེ་ནི་ཚིག་ཟུར་ཆ་ཙམ་ན་ནི་སྦས་དགོས་པ་རེད། ངའི་ཕ་ཡུལ་རྒྱབ་ལ་སྤངས་ཚར་བའི་རྩིས་ཡིན་བཞིན་རེད་དེ། ཨ་ནི་ངའི་སེམས་ལ་ཡ་ཨ་ནི་སེམས་མི་བདེ་བ་གསུམ་ཡོང་གི་འདུག་ཕྲེང་བ་རྣམ་གསུམ། སེམས་ལ་ཕྲེང་བ་རྣམ་པ་གསུམ་ཡོང་གི་འདུག་གལ་ཏེ་ཡིན་ན་ངའི་སེམས་ལ་ཡ་དྲན་ཡོང་གི་འདུག་དེ་ལ་བརྟེན་ནས་སེམས་དེ་ལ་ཡ་སྐྱོ་སྣང་ཤར་གི་འདུག་གསུང་གི་ཡིན་པ་དང་། སེམས་དེ་ལ་ཚ་བ་རྣམ་གསུམ། ད་དེ་ནས་ ད་དད་པ་སྐྱེ་སྟངས། ཨ་ནི། དྲན་སྟངས་བཀའ་དྲིན་དྲན་སྟངས་དེ་གསུང་གི་ཡོད་རེད། རྗེ་བློ་བཟང་ཡེ་ཤེས་ཐོག་དྲངས་པའི། མཚན་བརྗེད་པར་དཀའ་བ་ག་ཙམ་བཞུགས། རྗེ་བློ་བཟང་ཡེ་ཤེས་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་གཙོས་པའི། ཨ་ནི། རང་དགེ་བའི་བཤེས་གཉེན་མཚན་བརྗོད་པ་ཙམ་གྱིས་ཨ་ནི་པའི། ཞེ་པོ་ཅིག་པའི་སྐྱོ་ལྷང་ལྷང་དད་པ་རང་བཞིན་གྱིས་ཡང་དྲན་ཡོང་ཡིན། དེ་འདྲའི་མང་པོ་ཅིག་ཡོད། དེ་ཡིས་ཨ་ནི་དེ་དག་གི་མཛད་པ་དང་ཡོན་ཏན་དེ་ཚོ་དྲན་ཡོང་དུས་ཙམ་པ་ངའི་སྙིང་གཏིང་ནས་ཨ་ནི་དད་པ་སྐྱེ་ཡོང་གི་འདུག་གསུང་གི་ཡིན་པ། སེམས་ལ་སྐྱོ་སྣང་ཤར་བརྗེད་སྙིང་བྲོ་གི་འདུག་ད་གནས་ཆོས་འཁོར་དཔལ་གྱི་ལྷ་ས་རུ། ཇོ་ཤཱཀྱ་མུ་ནེ་ཐོག་དྲངས། རྟེན་བྱིན་ཅན་གྲངས་ཀྱིས་བརྗོད་མི་ལང་། དེ་རུས་པའི་ཁོང་ནས་སྨྲ་བའི་ཕྲེང་། དེ་ཚིག་རྐང་བཞི་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ཆོས་དར་ས་འཕགས་པ་སྤྱན་རས་གཟིགས་གདུལ་ཞིང་ཡིན་ན་མིན་ན་ལྷ་ས་དེ་ཡིན་པ་རེད། ཆོས་དར་ས། གནས་ཆོས་འཁོར་དཔལ་གྱི་ལྷ་ས་རུ། ཇོ་ཤཱཀྱ་མུ་ནེ་སྟོན་པ་ཤཱཀྱ་ཐུབ་པ་རང་གིས་ཨ་ནི་རབ་གནས་གནང་བ། ཨ་ནི་པའི་ཞེ་པོ་ཅིག་ཇོ་ཤཱཀྱ་མུ་ནེ་རྒྱ་ནག་ནས་ཡར་གདན་འདྲེན་ཞུས་པའི་ཆོས་རྒྱལ་སྲོང་བཙན་སྒམ་པོ་སྐབས་ད་འཛམ་གླིང་ནང་རྟེན་འདི་ལས་རྩ་ཆེ་ཅིག་མེད་པ། དེས་གཙོས་པའི་རྟེན་བྱིན་ཅན་བྱིན་རླབས་ཅན་རྩ་ཆེན་པོ་གྲངས་ཀ་མེད་པ་བརྗོད་མི་ལང་བ་ཡོད། དེ་ཚོ་གང་ག་ཨ་ནི་དྲན་ཡོང་དུས་སྙིང་རུས་པའི་གཏིང་ནས་ཡར་དད་པ་སྐྱེ། ཨ་ནི་བརྗེད་སྙིང་བྲོ་གི་འདུག་གསུང་གི་ཡིན་པ་རེད་ད། ད་དེ་ནས་མ། ཕ་བྱམས་མགོན་བླ་མའི་གདན་ས་མཆོག་དཔལ་སེ་འབྲས་དགའ་གསུམ་ལ་སོགས་པའི། བཤད་སྒྲུབ་ཀྱི་བསྟན་པའི་འབྱུང་གནས་བཞུགས། དེ་སྙིང་གི་ཁོང་ནས་སྨྲ་བའི་ཕྲེང་ཟེར་དེ་ཚིག་རྐང་བཞི་དེ་གིས། ཕ་བྱམས་མགོན་བླ་མ་བློ་བཟང་གྲགས་པ་ཙོང་ཁ་པའི་གདན་ས་རྩ་ཆེ་ཤོས། སེ་ར་འབྲས་སྤུངས་དགའ་ལྡན་ལ་སོགས་པས་གཙོས་པའི་གི་ཨ་ནི། ཐོས་བསམ་སྒོམ་གསུམ་སློབ་གཉེར་བྱེད་ས་བཤད་གྲྭ་ཆེན་པོ་བཤད་སྒྲུབ་ཀྱི་བསྟན་པའི་སྡེ་ཚན་དེ་བཞུགས་ཡོད། དེ་ཨ་ནི་དེ་ཚོ་དྲན་ཡོང་དུས་སྙིང་གཏིང་ནས་ཨ་ནི་པའི་དད་པ་སྐྱེ་ཡོང་གི་འདུག་བརྗེད་སྙིང་བྲོ་གི་འདུག་གསུངས་ཡོད་མ། དད་པ་སྐྱེ་ནས་བརྗེད་སྙིང་བྲོ་གི་འདུག་ད་དེ་ལྟ་འདི་ཨ་ལ་ཤ་ན་ཡ་གསུངས་ཡོང་དགོས་པ་རེད། ད་དེ་ནས་མ་ལར་གཞུང་གི་བཀའ་དང་རྩིས་གསུམ་སོགས། ཕྱི་ནང་གི་དྲུང་འཁོར་ཆེ་འབྲིང་ཀུན། སྤང་གཤོང་གི་ཤ་བ་ར་བ་འདྲ། ཀུན་སྙིང་རྗེའི་ཡུལ་དུ་ཡིད་ལ་གཅགས། དེ་ཚིག་རྐང་བཞི་དེ་གིས་ད་བོད་གཞུང་དགའ་ལྡན་ཕོ་བྲང་གི་ཨ་ནི་བཀའ་བརྩི་སྲུང་ཞབས་ཕྱི་ཞུ་མཁན་ཕྱི་ནང་ཨ་ནི་དྲུང་ཡིག་ལས་བྱེད་པ་ཆེ་འབྲིང་དེ་ཚོ་གང་ག་ཨ་ནི་པའི་ཤིང་ནགས་གསེང་སྤང་ཐང་ལ་ཡ། ཨ་ནི་ཤ་ཕོ་དང་ར་ཕོ་རི་དྭགས། སུ་གཅིག་གིས་བདག་པོ་རྒྱག་མཁན་མེད་པ། སྐྱོབ་མཁན་མེད་པ། རྒྱབ་སྐྱོར་མེད་པ། སུས་བསད་ཡོང་། བསད་མཁན་སུ་སླེབས་ཡོང་ཞེད་སྣང་ཙུག་ཙུག་གནང་ལ། འདུག་བྱས་ནས། བསྡད་དེ་ཡར་བ་དེ་ནང་བཞིན་ཟེར་དགོས་དེ་ནང་བཞིན། གཞུང་ལས་བྱེད་པ་གང་ག་རྒྱལ་པོ་ལྷ་བཟང་གིས་མར་ཕུད། ཁ་ཤས་སྲོག་ཐོག་བཏང་། སྲོག་ཐོག་ཚེ་བཙོན་པིན་ཤིང་ཟེར་ཡ་དེ་གཞུང་གི་གླ་ཕོགས་ཟ་ཡ་ཡོད་རེད། ད་སྔས་མ་ད་ཁོ་རང་པིན་ཤིང་ཟེར་ལ་ག་ཡོད་མ་རེད། གང་ག་ཕུད་རྗེས་ད་ཤ་ཕོ་ར་ཕོ་རང་ཡིན་པ་རེད་ད། ཤིང་ནགས་གསེང་གི་རི་དྭགས་ནང་བཞིན་བྱས་ནས། འོ་དེ་འདྲ་བྱས། དེ་ཚོ་གང་ག་ཨ་ནི་སྙིང་རྗེ་སྐྱེ་གི་འདུག་དེ་དེ་ཡིན་ན་སྙིང་རྗེ་ཡིན་ན་ངའི་སེམས་ལ་ཡ་མ་བརྗེད་པ་དྲན་གྱི་ཡོད་གསུང་གི་ཡིན་པ་དང་། ད་འཕགས་པ་སྤྱན་རས་གཟིགས་ཀྱིས་དེ་འདྲའི་ཅིག་ཐུགས་ལ་དགོངས། ད་སེམས་ཅན་ལ་ཡང་སྙིང་རྗེ་དེ་འདྲའི་ཅིག་སྐྱེ་གནང་དགོས་པ་དང་། ད་དེ་ཞུ་བ་དེ། ཡང་ཆུང་དུས་ནས་འདྲིས་པའི་སློབ་མའི་ཚོགས། དུས་རྟག་ཏུ་ང་ཉིད་གཅིག་པུར་སེམས། ཆོས་གཞུང་ལས་བཏོན་པའི་ཉོན་མོངས་དགྲ། ད་གང་འདྲ་ཡོད་ཅེས་ཡིད་ལ་གཅགས། ད་དེ་ག་རེ་གསུང་དགོས་པ་ཟེར་ན། ཆུང་དུས་ནས་ད་ང་རང་ཚོ་དེ་རྟ་དབང་ལ་ཡ། མ་འོངས་རྟ་དབང་ལ་འཁྲུངས་པ་རེད། ཁོ་རང་འཁྲུངས་དུས་ནས་ཕ་མ་ཡབ་ཡུམ་ཡ་ནི་སྤུན་སྤུན་ཀྱག་གཉེན་ཉེ་དག་ཁོ་རང་དང་། ཁོ་རང་ལ་ཡ་དད་པ་ཡོད་མཁན་སློབ་མ། དེ་ནས་ཡ་ཚོགས་ནག་ཨ་ནི་རྩེ་པོ་ཏ་ལ་གདན་ས་གསུམ། དགེ་འདུན་པ། བོད་མི་མང་ལས་བྱེད་པ་ཆ་ཚང་ཞིག་གསུང་གི་ཡོད་ད། དེ་མི་རབས་ནས་མི་རབས་ལ་ད་གོ་དགོས་རེད་ད་ང་ཚོ་དེ། དེ་སྐབས་དེ་དུས་དེ་གཅིག་པོ་མ་རེད། སློབ་མ་དེ་གྱད་དེ། དུས་རྟག་ཏུ། ངའི་དོན་དག་ཨ་ནི་པས། ང་ག་འདྲས་བྱུང་ཡིན་འགྲོ་བསམ་བྱས་ཁོ་རང་ཚོ་སྡུག་བསྔལ་གྱི་བསམ་བློ་མ་གཏོང་བ་བྱས་ངའི་དོན་དག་བསམ་བཏང་བསྡད་ཀྱི་ཡོད་རེད། དུས་རྟག་ཏུ་ང་ཉིད་གཅིག་པུར་སེམས་ཟེར་དེ་རེད། ད་ཁོ་རང་ཚོ་དཀའ་ངལ་ག་འདྲ་ཞིག་ཡོད་ཟེར་ན་ཆུ་གཞུང་ལས་བཏོན་པའི་ཉག་མ་འདྲ། ང་ཚོ་ཆུ་རྒྱུག་ཆུ་ཆེན་པོ་ནང་ནས་ཉ་ཡར་ཟིན་རྗེས་ས་སྐམ་པོ་སྒང་ལ་ཡར་གཡུག་བཞག་པ་ཡིན་ན་དཀའ་ངལ་ག་ཚད་ཡོད། འོ་དེ་ནང་བཞིན་བྱས་ནས་བསྡད་ཡོད་རེད། ཆུ་གཞུང་ལས་བཏོན་པའི་ཉག་མ་འདྲ། ད་ག་འདྲ་ཡོད་ཅེས་ཡིད་ལ་བྱ། ད་ལྟ་ག་འདྲ་ཅིག་ཡོད་ན་བསམ་ཐུགས་ལ་དགོངས་འདུག་ག་དེ་ཡིན་ན་བསམ་ལ་དེ་ལེགས་ཀྱི་འདུག་གསུངས། ད་དེ་ནས་བོད་ཤིང་གོས་ཅན་གྱི་སྐྱེ་འགྲོ་ཀུན། དུས་ད་ལྟ་བདེ་སྡུག་ཅི་འདྲ་ཞེས། དེ་ཡང་བསྐྱར་བསམ་ན་སྙིང་རེ་རྗེ། ངས་རྣམ་པ་ཀུན་ཏུ་ཡིད་ལ་བཅངས། ད་དེ་སྐམ་ཚིག་རྐང་བཞི་དེ་བོད་ཁ་བ་གངས་ཅན་གྱི་ཞིང་གི་སེམས་ཅན་གཙོ་བོར་གྱུར་པའི་ད་དངོས་གནས་དྲང་གནས་འཕགས་པ་སྤྱན་རས་གཟིགས་ཁོ་རང་གི་སེམས་ཅན། ད་ཁོ་རང་སྙིང་རྗེ་སྐྱེ་ས་སེམས་ཅན་གང་ག་དུས་ད་ལྟ་ཨ་ནི་སྐྱིད་སྡུག་ག་འདྲ་ཅིག་ཡོད་ན་ཐུགས་ལ་འདི་དགོངས་འདུག་དེ་ཡང་བསྐྱར་ཡང་བསྐྱར་བསམ་བློ་འཁོར་ན་སྙིང་རྗེ་ཡོང་གི་འདུག་དེ་བྱེད་དུས་ག་དུས་ཡིན་ན་ངས་དུས་དང་རྣམ་པ་ཀུན་ཏུ་སེམས་ལ་ཡ་བརྗེད་ཀྱི་མེད། དེ་ཅི་ཡིན་ན་ཁྱོད་རང་ཚོ་དྲན་གྱི་ཡོད་གསུང་གི་ཡིན་པར་གདའ། ད་དེ་ནས་སྤྱིར་བོད་འདི་ཁྲེལ་གཞུང་ཆུང་བའི་ཕྱིར། དྲིན་འཁོར་ཐབས་མེད་ཀྱང་ཤེས་མི་འགྱུར། དགོས་བྱ་ལ་ཕྱོགས་རིས་ཆེ་བའི་ཕྱིར། ལ་ཅི་འདྲ་བྱུང་ཞེས་སེམས་ལ་འཚེར། འདི་ཚིག་རྐང་བཞི་དེ་ག་རེ་གསུང་དགོས་རེད་ཟེར་ན། སྤྱིར་བཏང་བོད་དེ་ཁྲེལ་གཞུང་ཆུང་ཆུང་རེད། ཁྲེལ་གཞུང་ཟེར་ན་ད་ག་ཚད་ཕན་ཐོགས་བྱས་ནས་བཀའ་དྲིན་ཡང་དྲན་མི་ཤེས། ཨོ་དེ་འདྲའི་ཆེད་ལ་ཁྲེལ་གཞུང་ཆུང་ཆུང་ཟེར་དེ་འདྲའི་ཆེད་ལ་ཟེར་གྱི་ཡིན་པ་རེད་ད། ད་དཔེར་ན། ཁྲེལ་གཞུང་ཆུང་ཆུང་ཅིག་འཕགས་པ་སྤྱན་རས་གཟིགས་དྲིན་འཁོར་ཐབས་མེད་ཀྱང་ཤེས་མི་འགྱུར་ཟེར། འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དྲིན་དེ་བསམ་བློ་བཏང་རེད་དུས། འཕགས་པ་སྤྱན་རས་གཟིགས་ལ་ཡང་དྲིན་ལན་རྩ་བ་ཉིད་ནས་འཇལ་མི་ཐུབ་པ་ཅིག་འཕགས་པ་སྤྱན་རས་གཟིགས་བོད་ཁ་བ་སེམས་ཅན། ཁ་བ་གངས་ཅན་ཞིང་གི་སེམས་ཅན་ལ་ཡང་དེ་འདྲའི་ཅིག་བཀའ་དྲིན་བསྐྱངས་ཡོད་རེད་དེ། བཀའ་དྲིན་དྲན་ཤེས་ཀྱི་མི་འདུག་གསུང་གི་ཡོད་པ་ད། མ་ཤེས་པ་མ་ཚད་ཁ་ཤས་རང་སྒེར་སོ་སོ་ལ་ཡང་ཕྱོགས་རིས་བྱས་ནས་དགོས་བྱ་ལ་ཕྱོགས་རིས་ཆེ་བའི་ཕྱིར། ཕྱོགས་རིས་བྱས་ནས། ཨ་ནི་ལ་ཅི་འདྲ་བྱུང་ཞེས་སེམས་ལ་འཚེར། ཨོ་དེ་རེད་བ་ད། རྒྱལ་བ་ཚངས་དབྱངས་རྒྱ་མཚོ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པའི་ཡང་སྲིད་མ་རེད། ཟེར་མཁན་དེ་འདྲའི་གི་ཕྱོགས་གཏོགས་ཅིག་དགོས་བྱ་ལ་ཕྱོགས་རིས་ཆེ་བའི་ཕྱིར་དེ་རེད་བ་ད་དེ་གསུང་གི་བ། ད་དེ་ཚོ་ཕྱོགས་རིས་བྱེད་མཁན་འདི་ཚོ་གཞུག་མ་བོད་ལ་ཨ་ནི་མ་འོངས་པ་ལ་སྐྱིད་པོ་ཅིག་ཡོང་གི་ཨ་ཡོད། ཐུགས་ཁྲལ་ཞེ་པོ་ཡོང་གི་འདུག་གསུང་གི་ཡོད་མ་ད་དེ་འདྲ་སྐྱིད་པོ་ཡོང་གི་མ་རེད་བསམ་ཐུགས་ལ་ཐུགས་ཁྲལ་ཡོང་གི་འདུག་གསུང་གི་ལ་ཅི་འདྲ་བྱུང་ཞེས་སེམས་ལ་འཚེར་དེ་རེད་ད། ད་དེ་ནས་གཞུང་དགའ་ལྡན་ཕོ་བྲང་ནས་གསུང་དགོས་པ་རེད། གཞུང་དགའ་བའི་དཔལ་ལྡན་ཕོ་བྲང་དེ། དུས་དེང་སང་ས་འོག་གཏེར་དང་འདྲ། ཚུལ་སྐབས་སུ་བབ་པ་དེ་ཡི་ཚུལ་དེ་ཡང་བྱ་བྲལ་སེམས་ལ་འཚེར། གཞུང་དགའ་ལྡན་ཕོ་བྲང་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པའི་སྐབས་ལ་དགའ་ལྡན་ཕོ་བྲང་གཟིམ་ཁང་འོག་མ་དེ་ཕོ་བྲང་དེ་དགའ་ལྡན་ཕོ་བྲང་མཚན་གསོལ་རེད། གཞུང་དགའ་ལྡན་ཕོ་བྲང་གཞུང་ཟེར་དེ་རྒྱལ་བ་ལྔ་པ་ནས་བཙུགས་གནང་རེད་བ། གཞུང་དགའ་ལྡན་ཕོ་བྲང་དུས་དེ་རིང་སང་ས་འོག་ལ་གཏེར་སྦས་བཞག་པ་ནང་བཞིན་རེད། དགོས་ཡ་འཚོལ་ཡ་མེད་པ་ཆགས་ཚར་ཤག་ད་སྤྱིར་བཏང་བྱས་ནས་གཞུང་དགའ་ལྡན་ཕོ་བྲང་གཟིམ་མཁན་དེ་དབང་སྒྱུར་བྱེད་མཁན་དེ་སྐབས་སུ་བབ་པ་སུ་ལ་དབང་གི་རེད་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་ལ་དབང་རེད་མ་གཏོགས་གཞན་དུ་སུ་ག་ལ་དབང་གི་ཡོད་མ་རེད། དབང་ཡོད་མ་རེད་དེ་ཁོ་ཚོས་དབང་མ་རེད་བ། ཁོ་ཚོས་སེམས་ཅན་ཡར་ཐར་པའི་ལམ་ལ་བཏང་དགོས་རེད་བ། དེའི་གཞུང་དེའི་ཐོག་ནས་སེམས་ཅན་ཡར་ཐར་པའི་ལམ་ལ་བཏང་དགོས་རེད་བ། དེ་བཏང་མི་བཅུག་པ་རེད་བ། ད་དེའི་བྱེད་སྟངས་དེ་ལ་བརྟེན་ནས་བྱ་བྲལ་ངའི་སེམས་ལ་ཡང་ཞེ་པོ་ཐ་སྐྱོ་སྣང་ཤར་སོང་། སེམས་ཞེ་པོ་ཅིག་གནོད་སོང་གསུང་གི་ཡོད། སེམས་ལ་ཡང་ཐུགས་སྐྱོ་སོང་གསུང་གི་ཡོད་རེད། ཡང་བོད་འབངས་སྡུག་པའི་དུས་སུ་ཉེ། ཕ་མཁའ་འགྲོ་ཀུན་ཀྱང་ཐུགས་ཀྱིས་ཁྲེལ། ང་དེ་འདྲ་ཡིན་ཞེས་རློམ་པ་དཀའ། སྟོབས་ནུས་མཐུ་ཆུང་བའི་སེམས་ལ་འཚེར། དེ་ཚིག་རྐང་བཞི་དེ་ག་རེ་གསུང་གི་ཡོད་རེད་ཟེར་ན། བོད་མི་མང་སྡུག་པོ་ཡོང་ཡག་ཨ་ནི་དུས་སུ་ཐག་ཉེ་པོ་སླེབས་ཚར་ཤག་གསུང་གི་ཡོད། ཡང་བོད་འབངས་སྡུག་པའི་དུས་སུ་ཉེ། དེས་མ་ཚད་ག་རེ་ཟེར་ན་ལྷ་མཁའ་འགྲོ་ཀུན་ཀྱང་ཐུགས་ལ་ཕོག་ཚར་ཤག་ལྷ་མཁའ་འགྲོ་ཀུན་ཀྱང་ཐུགས་ཀྱིས་ཁྲེལ། ང་དེ་འདྲ་ཡིན་ཞེས་རློམ་པ་དཀའ། ངའི་ཞེ་པོ་ཅིག་མ་འོངས་དུས་གསུམ་ཞེ་པོ་ཅིག་མཁྱེན་ཅེས་གསུངས་པ་རེད་པས། དེ་འདྲ་མེད། ང་ལ་རྟོགས་པའི་ཡོན་ཏན་དེ་འདྲ་གང་ཡང་མེད། ཡིན་ན་ཡང་བོད་མི་མང་ལ་སྡུག་པོ་དེ་ངས་མེད་པ་བཟོ་ཡ། སྐྱོབ་ཡ་ང་ལ་སྟོབས་དང་ནུས་པ་མཐུ་གང་ཡང་མེད་ཙང་། ཨ་ནི་ང་ལ་སེམས་ལ་ཡ་སྐྱོ་སྣང་ཤར་སོང་། སེམས་ཕམ་སོང་། དེ་གསུངས་པ་ཡིན་གསུང་གི་ཡོད་རེད་ད། ང་དེ་འདྲ་ཡིན་ཞེས་རློམ་པ་དཀའ། སྟོབས་ནུས་མཐུ་ཆུང་བའི་སེམས་ལ་འཚེར། ཧ་ལས་པ་ད་རྒྱལ་བ་རིན་པོ་ཆེས་དེ་འདྲ་གསུངས་པ་ཡིན། ད་དེ་ནས་ལོ་བརྒྱད་དང་ད་དུང་10་ལྷག་ལ། གཞན་ཁོ་ནའི་ཆེད་དུ་དཀའ་བ་སྤྱད། མི་ང་ལ་བདག་འཛིན་མ་བྱས་ཀྱང་། དུས་རྒྱུན་རིང་དྲན་ནས་སྐྱོ་སྣང་ཤར། ཧ་ལས་པ་དེ་གསུངས་པ་ཡིན་པ་དེ་ཚོ་བོད་རྒྱལ་སྲིད་སྤངས། བོད་ནས་མར་རྒྱང་འཕེན་བཏང་ནས་གསུང་བ་ཅིག་གིས་ད་བརྩིས་ནས་ད་ལྟའི་དེ་གསུང་ཡག་དུས་ཚོད་དེའི་བར་དུ་ལོ་8་དང་ཟླ་བ་10་ལྷག་ཙམ་ཞིག་ཕྱིན་ཚར་ཡིན་པ་ད། དེའི་བར་དུ་གཞན་ཁོ་ནའི་ཆེད་དུ་སེམས་ཅན་མ་འགྲོ་བ་སེམས་ཅན་ཐམས་ཅད་ཁོ་ན་ཆེད་དུ་ཨ་ནི་ངས་དཀའ་བ་སྤྱད་པ་ཡིན། གཞན་ཁོ་ནའི་ཆེད་དུ་དཀའ་བ་སྤྱད། ངས་དེ་འདྲའི་དཀའ་བ་མི་ང་ལ་བདག་འཛིན་མ་བྱས་ཀྱང་ཟེར། ངས་དེ་འདྲའི་ཅིག་བྱས་པ་ཡིན་བྱས་པ་ཡིན་ཟེར་བྱས་ངས་ཤ་དང་ཡིད་བཅས་ནས་ངས་ངོ་གསལ་བཏོན་ནས་བཤད་པ་རེད་པས་ཟེར་ན་མ་རེད། ང་ལ་དེ་འདྲ་ག་ཡེ་མེད། ཡིན་ན་ཡང་དེ་རིང་ངས་སྔས་མ་ཁོ་རང་གཅིག་པུ་དཀའ་བ་སྤྱད་ནས་ཨ་ནི་ཕར་ཕེབས་སྟངས་དེ་ཚོ་དྲན་བྱས་ཐུགས་ལ་ཡང་ཞེ་པོ་སྐྱོ་བ་སྐྱེས་སོང་། དེ་ངས་གསུངས་པ་ཡིན་གསུངས་པ། དུས་དེ་རིང་དྲན་ནས་སྐྱོ་སྣང་ཤར། འདི་དེ་ཚོ་དྲན་བྱས་ནས་སེམས་ལ་སྐྱོ་སྣང་སླེབས་སོང་ཞེས་གསུངས་པ་ཡིན། དོན་ཤེས་ན་ཀུན་རྟོག་སྒྱུ་མ་ཙམ། དོན་མ་ཤེས་ཐ་མལ་ཚུལ་གྱིས་ཆོད། ད་དོན་དག་དེ་ཤེས་ན་སེམས་སི་ཕར་རྣམ་རྟོག་གི་ཕར་བཏགས་ཙམ་ཡིན་ཙམ་གྱི་མ་གཏོགས་ཡོད་མ་རེད། དོན་མ་ཤེས་མཁན་ཅིག་ཡིན་ན་ཡོད་པ་བཟོ་ཅིག་མཐོང་བསྡད་ཀྱི་ཡོད་རེད། དོན་མ་ཤེས་ཐ་མལ་ཚུལ་གྱིས་ཆོད་དེ་རེད། དེ་ཀུན་ཀྱང་སྒྱུ་མའི་རོལ་རྩེད་ཡིན། ཟེར་དུས་ད། ཨ་ནི་དོན་ཤེས་ཀྱང་རུང་མ་ཤེས་ཀྱང་རུང་། དེ་ནི་སེམས་ཀྱིས་བཏགས་པ་ཙམ། རྨི་ལམ་འདྲ་པོ་ཅིག་མ་གཏོགས་མེད་པ་རེད་གསུང་གི་ཡོད་ད། དེ་ཀུན་ཀྱང་སྒྱུ་མའི་རོལ་རྩེད་ཡིན། བྱ་དུར་སྟོན་པ་ནང་བཞིན་སོ་དང་སྙིང་པོ་ཟེར་སྙིང་པོ་གང་ཡོད་མ་རེད་གསུང་གི་ཡོད། དེ་ནས་སྒྱུ་མའི་རོལ་རྩེད་ཀྱི་ངང་ནས་ང་སྐྱེ་འཕོ་འཕོ་ལུས་ལན་གཅིག་ལེན་པ་དེ་ལ་ངས་བྱ་བྲལ་བྱེད་རྒྱུ་བྱུང་བ་ང་སྐལ་བ་བཟང་པོ་བྱུང་གསུང་གི་ཡོད་ད། ལ་ཕོ་རུ་སྐྱེ་འཆི་བྱ་བྲལ་བ། ད་དེ་ནས་དུས་དེ་ནས་བྱང་ཆུབ་མ་ཐོབ་བར། ཕ་བླ་མའི་རིང་ལུགས་འཛིན་པ་དང་། མ་འགྲོ་དྲུག་ཐར་པར་འདྲེན་པ་ལ། བུ་སྙིང་རྗེའི་དེད་དཔོན་བྱ་བར་ཤོག་ང་ཚོ་དེ་ནི་དེ་ཚོ་སེམས་ཀྱི་སྨོན་ལམ་དེ་ཚོ་ལྟ་བུ་ང་ཚོ་སྨོན་ལམ་ཚིག་ཞེ་པོ་ཞིག་གསུངས་འདུག་བ། ང་ཚོ་གང་གར་གསུང་དགོས་པ་དེ་ང་ཚོ་དེ་སྨོན་ལམ་དེ་གཅིག་པ་བཏབ་དགོས་པ། དུས་དེང་ནས་བྱང་ཆུབ་མ་ཐོབ་བར། དུས་དེ་རིང་ནས་བཟུང་སངས་མ་རྒྱས་བར་དུ། ཕ་བླ་མའི་རིང་ལུགས་འཛིན་པ་ཟེར་ན། རང་གི་བླ་མའི་གི་ཨ་ནི་པའི་བཀའ་དགོངས་ནང་བཞིན་ངའི་ལུགས་དེ་ཨ་ནི་ལག་ལེན་བསྟར་ཐུབ་པ་ཡོང་བ་ཤོག་ཟེར་གྱིན་པ་རེད། འཛིན་གྱི་ཡིན། དེ་བྱེད་ཀྱི་ཡིན། མ་འགྲོ་དྲུག་ཐར་པར་འདྲེན་པ་ལ། མ་འགྲོ་བ་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་ཐར་པ་ལ་ཡར་བཏང་མཁན། ཨ་ནི་བུ་སྙིང་སྟོབས་ཅན། སྙིང་རྗེ་ཅན། ཡར་བཏང་མཁན་ད་ནི་རྒྱལ་བ་རིན་པོ་ཆེ་ལྟ་བུ་སྙིང་རྗེ་ཅན་དེད་དཔོན་ཅན་དུ་སྐྱེ་བར་ཤོག་གསུང་དགོས་པ་རེད། ཧ་ལས་པ་སྨོན་ལམ་ཡིན་པ་རེད་དེ་ཚོ། ད་དེ་ནས་བསྔོ་བ་དེ་རེད། གནས་ངེས་མེད་འགྲིམ་པའི་རྣལ་འབྱོར་དང་། ལས་སྨོན་ལམ་གྱིས་འབྲེལ་བའི་སྦྱིན་བདག་རྣམས། གནས་ངེས་མེད་འཛིན་པ་ཟེར་གྱི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་ས་ཆ་དེར་བཞུགས་དགོས་པ་ཡོད་མ་རེད། ཕ་མ་དང་ཕ་ཡུལ་གང་ག་པས་སྦས་བྱས། ང་ཆུང་ཆུང་ནས་འཁྱམས་ཕེབས་བྱས། ཨ་ནི་ཕ་ཡུལ་མིང་ཡང་བརྗེད་ཚར་ཤག་ཕ་མའི་མིང་ཡང་བརྗེད་ཚར་ཤག་དེ་འདྲའི་གསུང་དགོས་བྱུང་རེད། གནས་ངེས་མེད་འགྲིམ་པའི་རྣལ་འབྱོར་དང་། དེ་དེ་ཡིན་ངོ་བཞུགས་མེད་དེ་ཡིན་ཟེར། ཁྱོན་ནས་ལག་མཐིལ་ཅིག་སྟོན་ཡ་མེད་པར་ས་ཆ། ལས་སྨོན་ལམ་གྱིས་འབྲེལ་བའི་ཨ་ནི་སྦྱིན་བདག་རྣམས་ཟེར། ང་ཚོ་སེམས་མི་གང་ག་རྒྱལ་བ་རིན་པོ་ཆེ་དད་པ་བྱེད་མཁན། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་མཁན་གང་ག་དེ་བསམ་བཏང་དགོས་རེད། ལས་སྨོན་ལམ་གྱིས་འབྲེལ་བའི་སྦྱིན་བདག་རྣམས། ད་ནི་རྒྱལ་བ་ཚངས་དབྱངས་མཛད་རྣམ་དེ་ཚོ་གོ་དད་པ་སྐྱེས་པ་དེ། ཚེ་སྔ་མ་ལས་དང་སྨོན་ལམ་གཅིག་གིས་ཨ་ནི་དད་པ་སྐྱེ་ཡོང་གི་རེད་ང་ཚོ་དེ། ཚང་མཉམ་སྐྱེད་བྱེད་པའི་རྟེན་འབྲེལ་ཡིན་ས། ག་ས་རྟེན་འབྲེལ་ཡོད་ས། ད་སྦྱིན་བདག་དེ་གང་ག་མཉམ་དུ་འཚང་རྒྱ་ཡག་ག་རྟེན་འབྲེལ་ཡོད་ད་གསུང་གི་ཡོད་རེད། ད་རྟེན་འབྲེལ་ཟེར་ན་མེད་ཙང་རྟེན་འབྲེལ་གྱི་སྙིང་པོ་དེ་དད་པ་རེད། གཙོ་བོ་དད་པ་བྱེད་རྒྱུ་དེ་རེད་གསུང་གི་ཡོད་རེད། ཐུག་ན་ད་དེ་སྐྱོ་ལུགས་དེ་དེ་ཕེབས་རྫོགས་ཚར་རེད། ད་དེ་དེ་ཡིན་མི་ནི་ཨ་ནི་ཉན་དེ་མཁན་གང་ག་ཞེ་པོ་ངུ་མཁན་བྱུང་བ་རེད། དེ་ཆ་ཚང་དགེ་སློང་ད་ལྟ་ཁོ་མི་སངས་རྒྱས་ཀྱི་སྤྲུལ་པ་ངས་ནི་སངས་རྒྱས་སེང་དེ་འདྲས་རེད། ཁོ་མི་ནི་ཀླད་བལྟས་ཡོད་རེད། མི་ཁོ་རང་ནམ་རྒྱུན་ནི་མངོན་ཤེས་ཐོགས་པ་མེད་པ་སོང་ཁོས་ཆ་ཚང་མི་ཁྱོན་ནི་ཚིག་གཅིག་མ་བྱས་པ་ཅིག་ཁོ་བྲིས་བཞག་རེད། དེ་འདྲས་བྱུང་ཡིན་པ་རེད། ད་དེ་རིང་དགོང་དག་དེ་བླ་མ་དེ་དེ་ཕེབས་ཀྱི་འདུག་བླ་མ་དེ་ད་ག་པ་ག་མ་རེད། ཁྱོད་རང་ཚོ་དེ་ནས་མ་བསྡད་ཟེར་མཁན་ཅིག་ཡོད། འོ་དེ་དགེ་སློང་དེ་ཨ་ནི་བྲིས་བཞག་ཡིན་པ་རེད། ཞེ་པོ་ཅིག་མིག་ཆུ་བཏང་ངས་ཐག་སྐྱོ་བྱས་པ་ཡིན། ད་སྔས་མ་ཁ་ནང་སྐུ་ལས་སྐྱོན་སྟངས་དེ་སྐྱེས་ཏེ་མ་གསུངས་བྱས། ད་ང་ཚོ་སྐྱེ་བ་ནས་སྐྱེ་བར་ཚེ་རབས་ཐམས་ཅད་དུ་རྗེ་ཉིད་དང་མི་འབྲལ་བ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་མ་ཚང་བའི་འཕགས་པ་སྤྱན་རས་གཟིགས་དང་དེ་དོན་རང་མ་འབྲལ་བ། སྨོན་ལམ་བཏབ་དགོས་རེད། སྨོན་ལམ་བཏབ་པ་གཅིག་པུ་ཚད་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གཙོ་བོ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡ་དེ་རེད། རྒྱལ་བ་རིན་པོ་ཆེ་བཀའ་ཁྱོན་ནས་མི་སྒྲུབ་པ་བྱས་ཞལ་མཇལ་ས་ཨ་ར་མ་ར་ཞལ་མཇལ་ས་དེ་ཡ་སྐལ་བ་བཟང་པོ་དེ་རེད་དེ། གཙོ་བོ་དེ་བཀའ་སྒྲུབ་ཡ་དེ་རེད་བ། ཨ་ནི་བྱས་རྒྱལ་བ་རིན་པོ་ཆེ་དེ་འདྲའི་ཐུགས་སྐྱོ་ནས་དེ་གནང་ནས་ཨ་ནི་ག་ལམ་ཕྱིན་ནས་དེ་ཕྱིན་མི་མང་ནང་ཡ་རེ་ཡ་ཨ་ནི་སེམས་ཡ་ཐུགས་གསོ་ཡག་ཆེད་དུ་ཨ་ནི་ཁོ་རང་གི་བཞད་མོ་རེ་བླངས་གསུངས་རེད་གསུངས་འདུག་བ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་གི་མི་ཤི་བ་དེ་ཚོ་ཨ་ནི་ཕོ་བ་སྤར་ཡོང་དུས་ཨ་ནི་མགོ་ནས་ཕར་བརྒྱལ་བྱས་ལག་པ་དེ་ཚོ་རྩིག་པ་ལ་ཕར་ཤོར་བ་དེ་འདྲ་བྱུང་རེད། དེ་འདྲ་བཤད་འདུག་བ། དེ་འདྲའི་ཏིང་ངེ་འཛིན་བརྟན་པོ་ཡོད་པ་རེད། སྒྲུབ་པ་བཏང་སྟངས་དེ་བལྟས་ཚེ་ཞིག་ཁག་གཉིས་གསུམ་ཅིག་ཡོད་རེད་ད། རྒྱལ་བ་རིན་པོ་ཆེ་དགུང་ལོ་20་བྱས། གཙང་བཀྲ་ཤིས་ལྷུན་པོ་པཎ་ཆེན་བློ་བཟང་ཡེ་ཤེས་སྐུ་མདུན་ན་དགེ་སློང་སྒྲུབ་ཕེབས་དུས། ཨ་ནི་མི་ནི་མི་ཆེ་ལས་ཆེ་ཚད་ཁོ་རང་ཁ་གཏད་དེ་ཚོའི་བསྡད་ཡོད་པ་རེད། ཨ་ནི་དགེ་སློང་སྡོམ་པ་དང་དེ་ཚོ་སྡོམ་པ་གཉིས་ཡང་བསྐྱར་ཕུལ་ཡ་ཡོད་རེད་པས། ཕུལ་ཡ་ཡོད་རེད་གསུངས། ཨ་ནི་དེ་མཉམ་དུ་ཕུལ་ཡ་ཡོད་རེད་པས་གསུངས་ཞུས་པ་རེད་ས། ཕུལ་ཡ་ཡོད་རེད་གསུངས། ཨ་ནི་ད་རྒྱལ་བ་རིན་པོ་ཆེ་ཡར་བཞེངས་བྱས། ང་ཡི་དགེ་ཚུལ་སྡོམ་པ་དེ་དགེ་ཚུལ་སྡོམ་པ་ཟེར་མི་འགྲོ་སྡོམ་པ་དེ་ཡར་བཞེས་རོགས་གནང་། བླ་མའི་བཀའ་བཅག་པ་མཐོལ་ལོ་བཤགས་སོ་ཅེས་བྱས་ཨ་ནི་བཞེངས་བྱས་ཕེབས་ལ་ཕེབས་སོང་རེད། ཕེབས་དུས་ཨ་ནི་ད་ནི་ཉ་ར་རྒྱལ་ཆེན་ཀརྨ་འཕྲིན་ལས་སེ་ར་ཆོས་སྐྱོང་གསུངས་འདུག་ཨ། ཕྱི་ཡི་ཀུན་གྱི་ཕྱིར་ནི་མཆོད་རྟེན་དཀར་ཆུང་འདི། དུས་ད་ལྟ་གསེར་མདོག་འདོན་ན་ལེགས། སེམས་ཅན་གང་ག་གི་མཆོད་པ་ཕུལ་ས་མཆོད་པའི་རྟེན། དཀར་ཆུང་ཁྱོད་རང་ད་ལྟ་ཨ་ནི་བའི་དགེ་སློང་སྡོམ་པ་གསེར་མདོག་ཟེར་གྱི་བ་རེད་དེ་བཞེས་ན་ཡག་གི་རེད། དེ་མ་བྱས་བོད་ཀྱི་ས་མཐར་འཁྱམས། ཧོར་རྒན་མོ་ཞིག་གིས་ཉ་ར་བྱས་དེ་མི་བཞེས་པ་ཡིན་ན་ཐ་མ་ཨ་ནི་ས་མཐའ་ལ་འཁྱམས་བྱས། དེ་བྱས་ཧོར་རྒན་པོ་ཞིག་གིས་ཧོར་ས་ཨ་པོ་ཧོར་ད་དེ་རིང་མིན་ནས་ཨ་པོ་དབང་ཟེར་མཁན་ཅིག་ཡོད་རེད། ཁོ་རང་སྦྱིན་བདག་རེད། འོ་དེ་དེ་གསུང་གི་ཡིན་པ་རེད། ཧོར་རྒན་པོ་ཞིག་གིས་ཉ་ར་བྱས་པའི་དུས་ཚོད་ཅིག་སླེབས་ཀྱི་རེད། དེ་བྱུང་ན་སྤྲེའུ་ཨ་ཚ་མ་ཟེར་ང་དཔེ་སེམས་ཕམ་ས་རེད་ཟེར་ཏེ་དེ་གསུངས་པ་རེད། ཨ་པོ་དབང་ཟེར་མཁན་དང་པོ་དེ་ཕེབས་ས་དེ་མ་རེད། དང་པོ་ཕེབས་ས་དེ་ད་ནི་དེ་རྣམ་ཐར་མཛད་མཁན་དེ་ནང་ལ་ཕེབས་པ་རེད་བ་མེད། དེ་བྱས་བྱས་ཨ་ནི་ཞུ་ཨ་ནི་ལུང་པ་དེ་དཔོན་པོ་དེ་ཨ་པོ་དབང་ཟེར་མཁན་དེ་ཡིན་པ་རེད། འོ་དེ་ཡིས་སྦྱིན་བདག་བྱས་བྱས་ཨ་ནི་བཞུགས་ས་དེ་ཚོ་ཕུལ་དེ་འདྲ་གནང་ཡིན་པ་རེད། དེ་བྱས་ཧོར་རྒན་པོ་དེ་དེ་རེད། ཁོ་རང་ད་ནི་སྤུ་གུ་དེ་རྣམ་ཐར་མཛད་མཁན་དེ་ནང་ལ་བཞུགས་དུས་ཚེ་ན་ཨ་པོ་དབང་གིས་སྦྱིན་བདག་བྱས་ཡག་ཁོ་རང་པས་ཨ་ནི་གུར་གང་ག་ཕུལ་དེ་ནང་ལ་བཞུགས་ཏེ་བཞུགས་དུས་དེ་ལ་ཡང་གསོལ་ཇ་ཞལ་ལག་ཕུལ་མཁན་གྲྭ་པ་ཅིག་བསྐོས་བཞག་ཡ། ཕུལ་དུས་ཨ་ནི་དེ་གི་ལུང་པ་དེ་གི་དཔོན་པོ་ཨ་པོ་དབང་གི་སྐྱེ་དམན་དེ་མེད་འགྲོ། ཁོ་པས་ཁོ་རང་གཡོག་མོ་གང་ག་ཁྲིད་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐུ་མདུན་ན་མར་སླེབས་ཡོང་། དེ་ལ་གདན་བདུན་ཚར་བརྩིགས་ཁོ་ལ། ཁོ་རང་གདན་བདུན་ཚར་བརྩིགས་དེ་གང་བསྡད་པ་རེད། དེ་བྱས་ཨ་ནི་ཁོས་ཡར་ཞུས་པ་རེད། བླ་མ་ཁྱོད་རང་གིས་ཨ་ནི་པས་བླ་མ་ཁྱེད་ཞེ་པོ་ཅིག་ཡིན་ཟེར་ང་སྐད་ཆ་མང་པོ་གོ་སོང་ཟེར། དེ་ཡིན་ནས་ཡིན་པས་ཀྱི། ཨ་ནི་འདི་རེད་འདི་མ་རེད། མི་ཡིན་ཚད་ལབ་ཚད་གང་ག་ང་ཡིད་ཆེས་བྱེད་ཐུབ་ཀྱི་མ་རེད། འདི་དེ་ནང་བླ་མ་འདྲ་མ་འདྲ་སླེབས་ཡོང་གི་རེད། དེ་བྱེད་དུས་ངའི་མིག་མཐོང་ས་ཁྱོད་རང་སྤྲུལ་པ་ཞིག་སྟོན་རོགས་བྱས་སྟོན་དགོས་ཀྱི་འདུག་ལབ་པ་རེད། དེ་ཁོ་རང་གཡོག་མོ་གང་མཉམ་དུ་ཉན་བསྡད་དེ། ཞོགས་ཀས་རེད་ད་ཞོགས་ཀས་ཐོ་རངས་བྱས། དེ་བྱེད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཞལ་འདོན་གནང་ཞུ་བ་རེད་མ་ལན་ག་གེ་མ་གནང་། བྱེད་དུས་ཨ་ནི་ཐུགས་སྨོན་གནང་གིན་ཁོ་རང་ཞལ་འདོན་གནང་གིན་གནང་གིན་གྲྭ་པ་དེ་གིས་བཀའ་དྲིན་བཀའ་བརྒྱུད་ཡུན་རིང་ཟེར་བྱ་བ་ཡུན་རིང་པོ་ད་དེ་རིང་སང་ད་འབུམ་མང་པོ་རེད་བ་དེ་ཚོ། ཡུན་རིང་ལ་གསོལ་ཇ་ཅིག་རྒྱལ་བ་རིན་པོ་ཆེ་ཕུལ་བས། ཕུལ་ནས་རྒྱལ་བ་རིན་པོ་ཆེ་ག་གེ་མ་གསུངས་ཚེ་བཀའ་བརྒྱུད་ཡུན་རིང་འདི་ལག་པ་ལ་འདུག་བྱས་ནས། ང་ཚོ་ཟན་རིལ་རིལ་བཟོས་པ་ནང་བཞིན་བྱས་ནས་སྒོ་ང་རིལ་རིལ་བཟོས་པ་ནང་བཞིན་འདུག་ཕོར་བྱས། ཨ་ནི་ཚུར་འཇུས་ནས་ཕར་འཐེན་བྱས། འགྱིག་འཐེན་པ་ནང་བཞིན་འཇུས་འཐེན། ཡང་ཚུར་བསྐུམ། ཐེངས་མ་གསུམ་འདུག་གནང་། དེ་ནས་ཡར་གུར་ནང་ལ་ཡར་གཡུག་པ་རེད། གཡུག་དུས་གུར་གྱིས་ནི་ཐོབ་ཀྱི་ཡོད་མ་རེད། གུར་ནང་ལོགས་ནས་ཕྱི་ལོགས་ནས་ཡར་ཐོན་ཏེ་ཡར་ཕྱིན་ནས་ཨ་ནི་མར་ཕྱག་ལ་མར་ཟག་ཡོང་། ཕྱག་ལ་ཟག་དུས་ད་ཇ་བཤོ་དགོས་ཀྱི་རེད་བ། ད་མར་ཡར་གཡུག་དུས་སྒོ་ང་ནང་བཞིན་བྱས་ནས་ཡར་གཡུག་དགོས་རེད། མར་ཟག་ཡོང་དུས་དཀར་ཡོལ་ཡུ་རིང་རང་བྱས་ནས་དཀར་ཡོལ་དེ་དེ་གི་གསོལ་ཇ་ཁྱོན་ནས་མ་ཤོར་བའི་ཆེད་ཕྱག་ལ་མར་ཟག་ཡོང་། མི་གང་ག་ཧ་ལས་པ་རེད་ད། དེ་བྱས་ནས་ཨ་ནི་ཨ་བུ་དབང་སྐྱིད་སྐྱིད་ཡིན་ན་ཅི་ཟེར་གྱི་འདུག་བཙུན་མོ་དམ་པའི་དེ་བསྟན་མེད་དེ། ཞེ་པོ་ཁོ་བདེ་ཆེན་གདན་བདུན་ཚར་བྱས་ནས་ཁོ་རང་གོ་གནས་དེ་གི་གདན་བདུན་ཚར་བྱས་ནས་དེ་གདན་བདུན་ཚར་སྒང་ནས་མར་གདན་གཅིག་བཏིང་རྗེས་མར་བབས་ས། དེ་བྱས་ནས་ཨ་ནི་སྦྱིན་བདག་འདུག་ཟེར། སྤྲུལ་པ་སྟོན་པའི་སྐྱེས་ཆེན་ཡོད་རེད། ཉི་མ་གཅིག་དེ་ཨ་བུ་དབང་གིས་ཁོ་རང་ལ་རྟ་དཀར་པོ་ཞིག་ཆིབས་པ་ཕུལ་བ་རེད། ཨ་ནི་པ་རུ་པ་རུ་ཁོ་རང་རྐྱང་པ། ཨ་ནི་དཔུང་པ་ལོ་རྒྱག་བྲིས་ཏེ་བཏགས། ཨ་ནི་གྲྭ་ཆས་མ་བྱས་པའི་བྱས། ཨ་ནི་ཕྱུ་པ་ཅིག་བཞེས་བྱས་དེ་འདྲ་ཕེབས་ཀྱི་ཡོད་ཟེར་བ། མེ་ཆ་དེ་བཏགས་བྱས་པ་རུ་པ་རུ་ཕེབས་ས་ཨ་ནི། ཆིབས་པ་དེ་ཕུལ་བ་རེད། ཆིབས་པ་དཀར་པོ་དེ་ཕུལ་ནས་ཆིབས་པ་དེ་ད་དེ་བ་སོག་ཡུལ་ལ་ཡ་རྟ་ཁྱུ་ཁྱུ་ཡོད་རེད་འགྲོ། སྦྱིན་བདག་རྟ་འཚོ་ས་ལ་འདི་མཉམ་དུ་བཏང་བཞག་ཡིན་ན་ཆིབས་པ་དེ། རྟག་ཏུ་ཆིབས་པ་འདི་གི་རྟ་འཚོ་མཁན་འདི་གི་རྒྱལ་བ་རིན་པོ་ཆེ་གི་ཆིབས་པ་དེ་ལ་ཞོན་རྗེས་འགྲོ་ཡིན་ཟེར་བ། ཨ་ནི་ཨོབ་ལག་གཉིས། ད་ཅ་ཁ་བཏགས་ཟེར་དགོས་རེད་པས། ཨོབ་ལག་འདི་གཉིས་ཀྱིས་པ་ཡོང་བྱས་ཁོ་ལ་ཡང་གནོད་སྐྱེལ་ནས་སྐད་བརྒྱབ་ནས་གནོད་སྐྱེལ་དེ་བྱས་པ་རེད། བྱས་ནས་ཨ་ནི་ཐ་མ་ཁོ་ཨར་མེ་ཏེ་མེ་ཞེས་མུར་བབས་དགོས་བྱུང་། དེ་ནས་རྒྱལ་བ་རིན་པོ་ཆེ་དེ་ནས་ཡང་གཟིགས་བཞུགས་རེད། ཁོ་རང་མའི་གུར་ནང་ལ་བཞུགས་ཡོད་རེད་བ། ནི་རྒྱལ་བ་རིན་པོ་ཆེ་གིས་ད་ཁོ་ལ་དཀའ་ངལ་སྟེར་གྱི་འདུག་ཟེར་ནས་གསུངས་པ་ལ་འཕྲིན་ཆེན་གནང་གནོད་མི་སྐྱེལ་གསུངས་ཡིན་པ། དེ་ནས་ཡས། སང་ཉིན་སླེབས་ཡོང་དུས་རྒྱལ་བ་རིན་པོ་ཆེས་གསུངས་རེད། ངས་ཁྱོད་རྟ་ཁྱུ་གཅིག་བསྡད་བྱས་ངའི་ཆིབས་པ་རང་ལ་འདི་ལ་ཁྱོད་ཞོན་དགོས་ཡ་ག་རེ་ཡོད་རེད། ངས་ཞོན་མེད་ལབ་འདུག་བ། ཁོས་སྐྱག་རྫུན་བཤད། ཞོན་སོང་བ། ཞོན་ནས་ངའི་སྲུང་མ་གཉིས་ཀྱིས་ཨ་ནི་བྱས། ཟེར་ལ་ཨོབ་ལག་ལ་སྤྲུལ་བྱས་ཁྱོད་རང་ཡ་ཆུ་ཐོག་རྒྱག་ག་སོ་རྒྱག་ག་སླེབས་སོང་ང་། ངས་དེ་འཕྲིན་ཆེན་དྲག་པོ་གནང་བྱས་ཨ་ནི་མར་ཞི་བཅུག་ཡིན་ཟེར་དུས་ཁོ་ཧ་ལས་བྱས་ད་དངོས་གནས་མངོན་མཁྱེན་གཟིགས་བཞག་ཟེར། ཨ་ནི་ཅིག་ལག་ལངས་བྱས་ཕྱག་འཚལ་ཐུགས་དོན་བཀའ་ལ་ཞུས་ས། འོ་དེ་འདྲའི་མངོན་མཁྱེན་སྤྲུལ་པ་དེ་འདྲའི་བསྟན་ཡོད། ཉི་མ་གཅིག་དཔོན་ཁག་ཁ་ཤས་ཅིག་ཡིན་པ་འདྲ། དེ་ནི་ཞལ་ལག་གང་ག་ཞལ་ལག་བྱས་ནས་གུར་ནང་ལ་གུར་ཤ་སྟག་ཡིན་པ་ཚོགས་པ་ནང་ལ་མ་གུར་དེ་ནི་ང་ཚོ་རའི་གུར་མིན་པ་པ་གུར་ཤ་སྟག་ཡིན་པ། དེ་ནི་ཞལ་ལག་གཞན་དག་གང་ག་བཞེས་དགོས་པ་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་དེ་ལ་ཡང་ཞལ་ལག་མ་བཞེས་པའི་ཆེད་དུ་སྒོམ་རྒྱག་ཆེད་ཐུགས་སྨོན་གནང་བཞུགས་བཞུགས། དེ་ནས་གཞུག་གུ་སྦྱིན་བདག་འདི་སླེབས། ཞལ་ལག་བཞེས་དགོས་ར་ད་གྲང་མོ་ཆགས་ཚར་རེད། ཞལ་ལག་མི་ང་བཞེས་ལོང་རག་མ་སོང་གསུངས། ཞལ་ལག་མི་བཞེས་ཨ་ནི་ཅིག་ཕྱག་ལེན་འདི་ག་ཡི་གནང་མ་སོང་གསུངས། ང་མི་ནས་རྒྱ་མི་ཅིག་གིས་བག་ལེབ་བཙོང་ག་ཡོང་བྱས་ཡོང་གི་འདུག་ཆུ་ལ་ཟག་བྱས་རྒྱ་མི་འདི་ཆུས་ཁྱེར་རོགས་བྱས་ནས་འདི་རྒྱ་མི་འདི་ཡར་སྐྱོབ་བྱས་བག་ལེབ་འདི་གི་སྒྲུག་རོགས་བྱས་ནས་བསྡད་པ་ཡིན། དེ་བག་ལེབ་ལྷག་མ་ཟིན་ཏེ་དེ་བག་ལེབ་ཕྱེད་ཀ་ཅིག་རས་སྐྱོ་ཅིག་ཁོ་རང་ཕྱུ་པ་ཨམ་བག་ནང་སུ་བསྟན་ཡོང་། བསྟན་བྱས་བསྟན་ས། དེ་བྱས་བྱས་ཨ་ནི་ཁྱོད་རང་ཚོ་མི་ནི་རྩེ་ག་འགྲོ་དེ་མི་ནི་རྒྱ་མི་དེ་མི་ནི་བག་ལེབ་ཕྱེད་ཀ་དང་བག་ལེབ་གང་ག་ཨ་ནི་ཆུ་ནང་ཟག་ཡར་སྒྲུག་རོགས་བྱས། སྒྲུག་བྱས། ཉི་མ་ལ་སྐམ་བྱས་བསྡད་བཞག་ས། ཡ་ག་བྱས་ཟེར་ན་ང་དེ་ཆུ་བག་ལེབ་ཆུ་ལ་ཟག་བྱས་མི་གཅིག་སླེབས་ནས་རོགས་པ་བྱས་མ་གཏོགས་ང་དེ་ཆུ་ལ་ཤོར་རོགས་ཡིན། བག་ལེབ་དེ་སྐམ་པོ་བཟོས་ཡིན། ཨ་ནི་བག་ལེབ་ག་ས་ཆུ་ཕྱེད་ཀ་དེ་མི་ནི་འདུག་ས་ཕྱེད་ཀ་དེ་ཡར་ཁྱེར་ཡོང་དེ་སྦྱར་དུ་ཏག་ཏག་རེད་ཤག་ས། ཨ་ནི་དེ་འདྲའི་སྤྲུལ་པ་སྟོན་བྱས་རྒྱལ་བ་རིན་པོ་ཆེ་སྤྲུལ་པ་དེ་འདྲའི་སྟོན་གནང་ཡིན་པ་རེད། ད་དེ་ནས་ཕར་ད་རྒྱ་ནག་ལ་ཕེབས་དང་བོད་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་བླ་སྨན་པ་སྨན་ཕུལ་མཁན། ཨེམ་ཆི་མཁས་པ་ཅིག་རྒྱལ་པོ་ལྷ་བཟང་ཁང་གིས་ཨ་ནི་ཁོ་ལ་རྒྱ་ནག་ལ་མར་ཐམ་པའི་བཏང་འདུག་བ། རྒྱང་འབེབས་བཏང་། རྒྱ་ནག་ད་དགུང་གྲངས་བགྲེས་པོ་ཆགས་ཞེ་པོ་ཅིག་སྙུང་ནས་ཞེ་པོ་སྙུང་། ད་ཤི་ཤི་ཉེན་ཡིན་པ་འདྲ། ད་ག་རེ་བྱས་ན་དྲག་མི་ཐུབ། གཞུག་གུ་ཨ་ནི་བླ་མ་ཅིག་དེ་འདྲའི་སོག་པོ་ལ་འདུག་བྱས་བྱས་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ། གདན་འདྲེན་ཞུ་ཁྱེད་ཡིན་པ། དེ་དུས་ད་རྒྱལ་བ་ཚངས་དབྱངས་ཀྱིས་མཁྱེན་གྱི་རེད་བ། སངས་རྒྱས་ཡིན་ཙང་། ག་ཚད་སྐད་རྒྱག་ན་རེད། དབུགས་གསོ་གི་མི་འདུག་ས། ཨ་ནི་ཁོ་ཚོ་ཞབས་ཕྱི་དེ་ཚོ་ཕར་སྐད་མོ་ག་ས་ལ་ཕར་ཕུད། ཨ་ནི་སྒོ་གང་བརྒྱབ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་མར་གསུངས་འདུག་བ། མ་ནུས་པ། ཁོ་རང་མིང་རིག་པས། ཡང་བསྐྱར་དབུགས་སླེབས་པས། སླེབས་ནས་ཨ་ནི་ངོ་ཤེས་ཁོ་རང་གཉིས་ཀ་བཀའ་མོལ་གནང་། དུ་བྱུང་བ་རེད། དེ་འདི་ད་དེ་ནས་མ་ཨ་ནི་དགོན་པ་ཕྱག་བཏབ་སྟངས། སོག་ཡུལ་ལ་ཡ་བསྟན་པ་བཙུགས་སྟངས་ཞེ་པོ་ཅིག་ཡོད་པ་རེད། ཨ་ནི་དེ་ཚོ་ད་ཆ་ཚང་དེ་ངས་ཡོང་གི་མི་འདུག་ཉག་རེ་དགེ་བཤེས་ཀརྨ་འཕྲིན་ལས་ཐོགས་མེད་དགེ་སློང་གིས་འདུག་སེ་ཡ་གནང་སྟངས། ཧྲཱིཿ་ཀུན་གྱིས་མཆོད་ནས་མཆོད་རྟེན་དཀར་ཆུང་དེ། དུས་རྟག་ཏུ་གསེར་མདོག་འགྲོ་ན་ལེགས། དེ་མ་བྱས་ཡུལ་གྱི་ས་མཐར་ཁྱབ། ཧོར་རྒན་མོ་ཞིག་གིས་ཉ་ར་བྱས། དེ་བྱུང་ཚེ་སྤྲེའུ་ཨ་ཚ་མང་ཞེས་ལུང་བསྟན་པ་དེ། མཛུབ་གུ་བཙུགས་པ་ནང་བཞིན་བྲིས་བཞག་ཧོར་རྒན་མོ་ནི་ཨ་བོ་དབང་ཡིན་ནོ་ཟེར་དེ་རེད། དེ་ལྟ་བུའི་རང་རེ་སྐལ་པ་དང་ལྡན་པ་རྣམས་ཀྱི་མིག་གི་བདུད་རྩི་དགའ་སྟོན་དུ་མཐོང་བའི་རྗེ་བླ་མ་དེ་ཉིད་ཀྱི་སྐུ་ཡི་དཀྱིལ་འཁོར་རྣམ་པ་དེ། སྐུ་ཧ་ཅང་མི་ཆེ་སྐུ་ཧ་ཅང་མི་ཆུང་བ་ཞིག་ད་སོག་ཡུལ་ལ་མར་ཕེབས་ནས་ཁ་ཁར་རྗེ་བཙུན་དམ་པ་ཟེར། ད་སྔས་མ་པ་གྲྭ་པ་མང་དག་ཆོད་ནས་མང་ཇའི་ཚོགས་དུ་ཁ་ང་གདུང་དུ་ཕྱོགས་བཞི་ལས་གླང་པོ་ཆེ་ལ་ཡ་ཞོན་ནས་ཁ་ང་གདུང་དགོས་རེད། ད་ཁ་ཤས་ཟེར་ནས་བསང་བཏང་རྗེས་མང་ཇའི་ཚོགས་དུ་དེ་མ་གཏོགས་གྲྭ་པ་ཁྲི་ཕྲག་མང་མང་དྲགས་ནས་དེ་འདྲའི་ཁ་ཁར་དམ་པ་འོ་དེ་ལ་ཕེབས་དུས་ཕར་དེ་འདྲ་ཞུས་ཡིན་པ་རེད། དེ་ཕེབས་དུས་ཨ་ནི་དེ་ཆ་རྐྱེན་གང་ག་གིས། ཨ་ནི་ལམ་ཁ་དེ་ནས་དེ་ནས་རྒྱ་སྒོ་དེ་ནས་ཕེབས་ཀྱིན་ཟེར། ངས་དེ་དེ་ནས་ཕེབས་དགོས་ང་ཚོ་ཁོ་ན་ནས་ཕེབས་རོགས་བྱེད་ཟེར། ཡ་ཡ་གང་ནས་ཕེབས་རོགས་བྱེད་ཡ་ཡ་གང་ག་ཞལ་བཞེས་གནང་ཡིན། ཚུལ་དེ་དུ་གང་ག་རྩ་ནས་ཕེབས་པ་རེད་ས། ད་ཁོ་རང་ཚོ་ནང་བཙལ་ཐུབ་རེད་ས། ཁྱོད་ཚོ་ལ་ག་འདྲ་ཕེབས། ང་ཚོ་ནང་ང་ཚོ་དགོན་གྲྭ་ནས་ཕེབས་སོང་། མ་རེད་ཁྱོད་ཚོ་དགོན་གྲྭ་ནས་མ་ང་ཚོ་དགོན་གྲྭ་ནས་ཕེབས། བཀའ་མོལ་དེ་ནས་གནང་སོང་དེ་ནས་བཀའ་མོལ་གནང་སོང་། སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཨ་ནི་བས་གར་སོགས་པ་ད་ཁོ་རང་གི་སྤྲུལ་པའི་སྟོན་བྱས། རྒྱ་སྒོ། ཆེ་ཚད། གྲ་སྒྲིག་བྱེད་ཚད་གང་ག་རྩ་ནས་ཨ་ནི་ཁོ་རང་གི་སྤྲུལ་པ་སྟོན་ཏེ་ཕེབས་ཡོང་དེ་འདྲའི་གི་དེ་ཡོད། དེ་འདྲའི་བླ་མ་ཅིག་ང་ཚོ་ཡ་ཡུལ་མཐའ་འཁོབ་ལུང་པ་མ་ནུབ་པར་དེ་འདྲའི་ཞིག་འཁྲུངས་པ་རེད། དེ་ཡིན་དུས་མ་ནུབ་པ་དེ་གཞན་དང་མི་འདྲ་བ་ཅིག་ཨ་ནི་ཚང་མས་གཟབ་གཟབ་བྱེད་དགོས་ཡ། ཚང་མས་ཆོས་བྱེད་དགོས་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་ཅི་གསུང་བཀའ་སྒྲུབ། རྒྱལ་བ་རིན་པོ་ཆེ་གིས་ད་སངས་རྒྱས་ཆོས་ཚང་མ་བསགས་ཡ་དང་། གཅིག་གཅིག་ལ་ཕན་ཐོགས་བྱེད་ཡ་དང་། ཨ་ནི་ད་དངོས་གནས་དྲང་གནས་བྱས་ན་བོད་རང་བཙན་ཐོག་ལ་ཨ་ནི་རྒྱབ་སྐྱོར་བྱེད་ཡ། འོ་ཚང་མས་ཀྱི་ཕྱག་རོགས་སུ་དེ་གནང་དགོས་ཡ། ད་དེ་གལ་ཐུག་ཤོས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡ་གཙོ་བོ་དེ་དེ་ཡིན་པ་རེད། ཨ་ནི་འོ་དེ་ཚང་མས་ཀྱི་སྒྲུབ་ན་ཚེ་རབས་ནས་ཚེ་རབས། རྒྱལ་བ་རིན་པོ་ཆེ་མཇལ་གྱི་ཞུ། ང་ཚོ་མཇལ་ཐུབ་པ། ཁོ་རང་གི་རྗེས་སུ་བཟུང་བ་ཡོང་གི་ཡོད་རེད་ད། ཚང་མས་དེ་སེམས་ལ་ཉར་བྱས་ཡིན་གནང་དགོས་རེད། དེའི་ཆེད་དུ་ད་ལྟ་དགའ་གླུ་དང་སྐྱོ་གླུ་དང་། དགའ་གླུ་དེ་ཨ་ནི་བྱ་རྒོད་ཕུང་པོ་རི། ཨ་ནི་རི་གང་ག་པའི་ཆོས་པོ་ཏི་བརྩིགས་བཞག་པ་དེ་འདྲས་བྱས་དུས་ཨ་ནི་ཐུགས་སྐྱེ་ཐག་ཆོད་ནས་དགའ་བའི་གླུ་དབྱངས་མཆོད་པ་ཕུལ། ད་སྔས་མ་སེམས་ཅན་དོན་དག་ལ། ཁོ་རང་གཅིག་པོ་སྐུ་ལས་སྐྱོན་སྟངས་དེ་གྱད་དེ་དེ་དང་ད་ལྟ་རྒྱལ་པོ་ལྷ་བཟང་གི་གཞུང་འཛིན་སྟངས་དེར་བརྟེན་ནས་ཐུགས་སྐྱོ། མི་ལ་སྡུག་པོ་བཏང་སྟངས་དེ་ག་བརྟེན་ནས་ཐུགས་སྐྱོ་ཞེ་པོ་ཡོད། ཐུགས་སྐྱོ་ནས་ཨ་ནི་སྐྱོ་གླུ་དེ་འདྲས་ཡིན་པ་རེད། དེ་ཚོ་གང་གས་ཀྱི་ཨ་ནི་ད་སྐྱོ་གླུ་དང་དགའ་གླུ་གཉིས་དེ་ག་ཚད་སེམས་ཐུབ་འདུག་དེའི་ནང་ནས་ཀྱང་ཨ་ནི་བྱ་རྒོད་ཕུང་པོ་རི་མཇལ་ཁ་འགྲོ་མཁན་ཚོ་དེ་དཔེ་ཆ་དེ་པར་རྒྱབ་བྱས་ཁྱེར་བྱས། ཨ་ནི་མི་ནི་ག་ཚད་བཏང་ཐུབ་ཐུབ་ངས་ཨ་ནི་རྟ་དེ་ཚོ་སྦྱངས། དེ་འདྲའི་ཨ་ནི་ལོག་དེའི་དོན་ནོ་ད་ག་ས་རྟ་གཅིག་པོ་བཏང་པའི་གཙོ་བོ་གཙོ་བོ་དེ་དོན་དག་དེ་མ། རྟ་རིང་པོ་ཞེ་པོ་མེད་ཐལ་ནས་རྟ་དེ་ཐུང་ཐུང་བྱས་བྱས་དོན་དག་དེ་ཤར་ཆད་ཡོད་རེད་བ། དོན་དག་དེ་ཨ་ནི་དྲན་པ་བྱས་བྱས་ཚང་མས་སྐམ་རེ་རེ་སྐམ་གཉིས་རེ་གསུམ་རེ་བཞི་རེ་ཨ་ནི་དོན་དག་དེ་བསམ་བློ་བཏང་གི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 ་སྦྱང་དགོས་རེད་ད་ནང་གཅིག་གཅིག་ད་དེ་ག་རེ་ཟེར་ན་དགུང་ལོ་25ལ་རྒྱལ་བ་རིན་པོ་ཆེ་མར་རྒྱང་འབུད་བཏང་ནས་དེ་ནས་གི་དེ་ནས་གཞན་དོན་ལ་དཀའ་བ་སྤྱད་དང་མཛད་པ་ནས་བཟུང་སོག་ཡུལ་ཕེབས་ནས་དེ་རྒྱ་གར་ལ་ཕེབས་ནས་ནེ་པཱལ་ཕེབས་ནས་ཨོ་དེ་ཁྱེད་ཀྱི་མཛད་རྣམ་དེ་མ་གཏོགས་མེད་པ་རེད། ད་དེ་ནས་གཞི་ནས་ཨོ་རྒྱན་གླིང་ལ་རྟ་དབང་ལ་ཡ། 1683ཕྱི་ཟླ་དང་པོའི་ཏ་རིག་1ལ་འཁྲུངས་པ་ནས་བཟུང་ཨ་ནི་དགུང་ལོ་14བར་དུ་ཚོགས་ནང་ལ་བཞུགས། ཟླ་བ་བདུན་པ་ནང་ལ་གཙང་སྣ་དཀར་རྩེ་ལ་དགེ་ཚུལ་སྡོམ་པ་བཞེས། ཡབ་གཙང་སྣ་དཀར་རྩེ་ལ་གཤེགས། དེ་ནས་ཕར་པོ་ཏ་ལ་ཕེབས། ཁོ་རང་གི་ད་ཨ་ཅག་ཆོས་སྒྲོན་ཟེར་མཁན་དེ་ད་ནི་དེ་ཨ་ཅག་ཆོས་སྒྲོན་དེ་དེ་ཡིན་ནམ་མིན་ནམ་ག་ནི་ཧ་མ་གོ། ད་ནི་ཡར་ཀླུང་སྡེ་པ་ལ་ཡ་མནའ་མ་ཅིག་བཏང་ཡོད་རེད། ཁྱིམ་སོ་སྲུང་མཁན་ཡར་ཀླུང་སྡེ་པ་མནའ་མ། འོ་དེ་མི་ཡིག་དེ་ཚོ་འདུག་མི་འདུག་དེ་ཚོ་ང་ཚོ་རྩད་གཅོད་བྱེད་དགོས་ཡ། ཨ་ནི་མ་ཡུམ་རྒན་ཚེ་དབང་ལྷ་མོ། ཨ་ནི་ཐག་ཉེ་པོ། ཁོ་རང་དགོན་པ་ལ་ཡ་རྒྱལ་བ་རིན་པོ་ཆེ་བཞུགས་ས་ཐག་ཉེ་པོ་ཡང་སེ་ཡང་སེ་མཇལ་སེ་མཇལ་ལ་བཞུགས་ཡ་འདོད་པ་ཡོད་པ་རེད་ཁོ་རང་། ཡེ་དུར་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཐུགས་མཉེས་པོ་གནང་ཁྱོན་གནང་གི་མེད་ཡིན་པ་རེད། ག་དུས་ཡིན་ན་མ་ཡུམ་རྒྱལ་ཡུམ་མཚོ་འདུག་ཟེར་གདན་འདྲེན་ཞུ་དུས་ནང་དུ་སྐར་མ་ག་དུས་ཡིན་ན་སྐར་མ་ཉུང་ཉུང་ག་དུས་ཡིན་ན་མཉེས་པོ་ཞིག་གནང་ཐུབ་མེད་པ་རེད། མེད་དུས་ཨ་ན་ད་མཉེས་པོ་གནང་གི་མི་འདུག་ཟེར། བྱས་བྱས་དེ་རྒྱལ་བ་རིན་པོ་ཆེ་མི་མཁྱེན་དགོས་པ་ད་མ་འོངས་པ་ལ་རྒྱལ་བ་ལྷ་བཟང་གིས་དེ། རྒྱལ་བ་ལྷ་བཟང་གིས་དུས་བྱས་པ་དེ་རྐྱེན་ཙམ་རེད་མ་གཏོགས་གཙོ་བོ་ཁོ་རང་ད་ནི་དེ་རོ་ལངས་བཏུལ་ཡ་དང་། ཨ་ནི་བོད་ཀྱི་བྱང་ནས་བྱང་ཕྱོགས། བྱང་ཨ་མདོ། དེའི་གི་བྱང་ཆེ་སོག་ཡུལ་རྒྱ་ནག་དེ་ཚོ་ཡིན་པ་རེད། མགོན་མེད་པ་སྐྱབས་མེད་པ་བྲན་ཁ་ཕེབས་ཡ་ཁོ་རང་གཙོ་བོ་དམ་བཅའ་དེ་ཡིན་པ་རེད། རྐྱེན་ཙམ་ཅིག་ད་རྒྱལ་བ་ལྷ་བཟང་གིས་གནོད་སྐྱེལ་བ་དེ་དེ་རེད། རྒྱལ་བ་རིན་པོ་ཆེ་རྒྱང་འཕེན་བཏང་བ་རེད། དེའི་སྔོན་ལ་ཡང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པའི་དུས་ལ་ནས་ཨ་ནི་གཟིགས་རྣམ་ལ་བྱུང་ཡིན་པ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་ལ་ཉིན་གཅིག་རྩེ་པོ་ཏོ་ལ་ལ་ཡང་རྩེ་པོ་ཏོ་ལ་དགོན་བདག་ནས་ཡང་ཨ་ནི་དམག་མི་ཞེ་པོ་གཅིག་པའི་སླེབས་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་ཨ་ནི་ཕེབས་བྱས་བོད་ཕེབས་ནས་བྱང་ཕྱོགས་ལ་ཕར་ཕེབས་ནས་ལུང་པ་ག་བ་ཡིན་ཁྱོན་ནས་མ་མཁྱེན་ས་ཞིག་ཕེབས་བྱས། ཨ་ནི་དེ་འདྲའི་ཅིག་གཟིགས་རྣམ་ལ་བྱུང་བ་ཡིན་པ། གཟིགས་རྣམ་ཟེར་ན་རྨི་ལམ། དེའི་ཆེད་དུ་ཨ་ནི་ད་ང་ཡི་སྐུ་སྐྱེ་ཅིག་དེ་འདྲའི་ཅིག་ཡོང་ས་རེད་ཟེར། མགོན་མེད་པ་སྐྱབས་མེད་པ་བྲན་ཁ་བོད་ཀྱི་བྱང་ནས་བྱང་ཕྱོགས་ལ་ཨ་ནི་དེ་འདྲའི་ཅིག་ཕེབས་དགོས་ཡ་ཅིག་ཡོང་ས་རེད་ཟེར་ལུང་བསྟན་འདི་ནང་ལ་ཡོད་པ་ཡིན། ད་དོན་དག་རྟ་དབང་ལ་ཕེབས་ཡ་དེ་མོན་པ་དེ་ཚོ་ཧ་གོ་དགོས་ཡ། ཚང་མས་ཀྱིས་ཧ་གོ་དགོས་ཡ་དེ། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་རྟ་དབང་ལ་འཁྲུངས་དགོས་ཡ་དེ་དགོས་པ་དེ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པའི་གི་དགོངས་གཞི་དེ། ཨ་ནི་རྟ་དབང་དགོན་པ་ཕྱག་བཏབ་དུས་ཨ་ནི་ཚང་མས་ཀྱིས་ཕྱག་རེ་ཟུར་བལྟས་བྱས་ནས་ཞེ་པོ་ཅིག་དཀའ་ལས་བརྒྱབ། མི་མང་གང་ག་རུབ། རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་བའི་ཚེ་དེའི་མ་ཚད་རྒྱལ་བ་རིན་པོ་ཆེ་ཨ་ནི་བཀའ་གསུང་བར་འགྲོ་གི་ཡིན་ཞེས་བྱས་ཏེ་དེ་གཉིས་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་དྲུག་པ་དེ་དེར་འཁྲུངས་དགོས་ཡ་དེ་དགོངས་པ་དེ་དང་། སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་གིས་སོག་ཡུལ་ལ་ཡང་དམར་མཆོད་བཀག་ཨ་ནི་དགོན་པ་བཞེངས་དུས་ཚང་མས་ཕྱག་རེ་ཟུར་བལྟས་བྱས་ནས་ཤུགས་བརྒྱབ་ཡོད་བྱས་པས་འདི་གཉིས་ཀྱི་ཡོན་ཏན་ནི་སྐུ་ཕྲེང་བཞི་པ་དེ་ཕར་འཁྲུངས་པ་དེ་གཉིས་ནི་གཅིག་པ་ཡིན་ཞེས་བྱས་རྒྱལ་བ་རིན་པོ་ཆེ་གིས་འགྲེལ་བཤད་བསྐྱོན་པ་དེ་ཚང་མས་ཧ་གོ་བ་གནང་དགོས་ཡ་དེ། དེའི་ཆེད་དུ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡ་དེ་གཙོ་བོ་རེད་འདུག་བ། དེ་ཚང་མས་མཁྱེན་པ་གནང་དགོས། ཨ་ཡ། དེ་འདྲའི་ཞིག་བཀྲ་ཤིས་བདེ་ལེགས། ད་མོན་གྱི་ཐོག་ཏུ་ག་དུས་བྱེད་པ།